འོ་ཡ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ད་རིང་ང་ཚོས་ག་རེ་ཟེར་ན། ང་ཚོ་སམ་བྷོ་ཊ་ཡི་ཁྱབ་ཁོངས་སློབ་གྲྭ་མང་པོ་ཅིག་འགོ་བཙུགས་དགོས་པ་རེད། དེ་སོང་ཙང་འཛིན་གྲྭ་དང་པོ་ནས་སྔོན་འགྲོ་གསུམ་པ་ནས་འཛིན་གྲྭ་དང་པོ་སླེབས་མཁན་དེ་ཚོ་ལ་ངས་ག་རེ་ཟེར་ན་ཁོ་རང་ཚོས་ཚོགས་རིམ་ཤེས་དགོས་པ་རེད། ཚོགས་རིམ་ཤེས་པའི་ཐོག་ནས་ཁོ་རང་ཚོས་ཤེས་པའི་ཐོག་ནས་དེ་རིགས་གྲས་ག་རེ་གཏོང་དགོས་རེད་ཟེར་ན་དབུ་ཅན་ག་འདྲས་སེ་འབྲི་དགོས་མེད་དང་། དབུ་ཅན་ག་འདྲས་སེ་ཀློག་དགོས་མེད་དང་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡིན། དེ་ཡང་ག་རེ་རེད་ཟེར་ན་ད་ལྟ་ངས་སློབ་ཚན་ཁྲིད་བསྡད་རྒྱུ་དེ་བསླབ་དེབ་ནང་ལ་ཡོད་རེད། བསླབ་དེབ་དེ་ག་རེ་ཟེར་ན་ང་རང་ཚོའི་དགེ་རྒན་དེ་ཚོ་གིས་གྲ་སྒྲིག་མེད་པའི་སྐབས་སུ་བསླབ་དེབ་ཀློག་དགོས་པ་རེད། ཐོག་མ་དངོས་གནས་བྱས་ནས་སོ་སོ་དགེ་རྒན་རང་ཉིད་ཀྱིས་བསླབ་དེབ་ལ་བལྟས་ནས་བསླབ་དེབ་ལ་གཞི་བཅོལ་ནས་སློབ་ཚན་དེ་གི་ག་རེ་སློབ་དེབ་དང་འབྲེལ་བ་ཡོད་རྒྱུ་གི་སློབ་ཚན་གྱི་སྦྱང་གཞི་དང་ཡིན་ན་རེད། ཀློག་རྩལ་ཡིན་ན་རེད། འབྲི་རྩལ་ཡིན་ན་ཆ་ཚང་དགེ་རྒན་རང་ཉིད་བཟོ་དགོས་པ་རེད། དེ་སོང་ཙང་ད་རིང་ག་རེ་ཟེར་ན་བསླབ་དེབ་ནང་ལ་སློབ་ཚན་དང་པོ་འགོ་བཙུགས་རྒྱུ་ནི་ངས་དབུ་ཅན་དང་ཚོགས་རིམ་མཉམ་དུ་བཞག་ཞུས་རེད། དེས་ག་རེ་སྟོན་དགོས་རེད་ཟེར་ན། འཛིན་གྲྭ་དང་པོ་སླེབས་པའི་ཉིན་མོ་དེ་ནས་དབུ་ཅན་བསླབ་པ་ཟེར་བའི་གི་བརྡ་དེ་རེད། ད་ཡིན་གྱི་དེ་ང་རང་ཚོའི་བསླབ་དེབ་ཀྱི་སྒྲིག་ཡོང་དུས་ན་དམིགས་ཡུལ་དེ་རེད། དེ་ཡིན་ན་ཡང་ག་རེ་ཟེར་ན་དགེ་རྒན་དང་སློབ་གྲྭ་ཁག་མང་པོ་ཅིག་གིས་འཛིན་གྲྭ་དང་པོ་ནས་སྤུ་གུ་ལ་དབུ་ཅན་ངོ་སྤྲོད་མ་བྱས་པ་ལ་བརྟེན་ནས། བོད་དབུ་ཅན་གྱི་སྒྲུང་དེབ་དང་དེ་འདྲའི་ཀློག་ཐུབ་ཀྱི་མི་འདུག་དེ་དཀའ་ངལ་སོང་ཙང་དེ་དཀའ་ངལ་སེལ་ཡག་གི་ཆེད་དུ་ད་རིང་ངས་ག་རེ་ཟེར་ན་དགེ་རྒན་དེ་ཚོ་ལ་ཡང་རེ་སྐུལ་ཞུ་རྒྱུ། སློབ་གྲྭ་ནས་འཛིན་གྲྭ་འགོ་བཙུགས་རྒྱུ་འཛིན་གྲྭ་དང་པོ་འགོ་བཙུགས་རྒྱུ་ནས་དབུ་ཅན་ངོ་སྤྲོད་བྱེད་རོགས་བྱེད་ཞུ་གི་ཡིན། དབུ་ཅན་ངོ་སྤྲོད་བྱེད་སྟངས་དེ་ཡང་ག་རེ་རེད་ཟེར་ན་ག་འདྲ་བྱེད་དགོས་མེད་དེ་ངས་ད་ལྟ་ནས་རེ་རེ་བྱས་ནས་ཞུ་གི་ཡིན། འོ་ཡ། དེ་ནས་ངས་དང་པོ་ཚོགས་རིམ། ཚ་ཞབས་ཀྱུ་ཚུ་ག་ས་ཚོགས། ཚ་ཞབས་ཀྱུ་ཚུ། ག་ས་ཚོགས། ཚོགས་རིམ། དེ་ནས་དབུ་ཅན། ད་བ་ཞབས་ཀྱུ་དབུ། ཅ་ན་ཅན། དབུ་ཅན་འདུག་སེ་བྲིས་ཚར་རེད། ད་འདི་ངོ་སྤྲོད་བྱས་ཚར་དུས་ན། དེ་ནས་ཚོགས་རིམ་ག་འདྲ་འབྲི་དགོས་རེད། དང་པོ་ཀ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཀ། ད་ཀ་གི་དབུ་ཅན་ག་རེ་འབྲི་དགོས་རེད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཀ། དེ་ནས་ཁ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཁ། མཚུངས་རྟགས། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ཁ། དབུ་ཅན་གྱི་ཁ། དེ་ནས་ག། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བདུན་པ་སླེབས་དུས་ག། མཚུངས་རྟགས། དབུ་ཅན་གྱི་ག། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ག། དེ་ནས་ཚོགས་རིམ་གྱི་ང་། དང་པོ། གཉིས་པ། གསུམ་པ། བཞི་པ། ང་། མཚུངས་རྟགས་དབུ་ཅན་གྱི་ང་འདི་འདྲ་དང་པོ། གཉིས་པ། གསུམ་པ། བཞི་པ། དེ་ནས་ཅ། ཚོགས་རིམ་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ཅ། ཚོགས་རིམ་གྱི་ཅ། དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ཅ། དེ་ནས་ཚོགས་རིམ་གྱི་ཆ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཆ། དེ་ནས་མཚུངས་རྟགས་དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཆ། དེ་ནས་ཁོ་གི་ཇ། ཚོགས་རིམ་གྱི་ཇ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཇ། དེ་ནས་དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཇ། དེ་ནས་འདི་ཉ། ཚོགས་རིམ་ཉ་འབྲི་གིན་ད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཉ། དེ་ནས་དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཉ། ད་སྐར་མ་དེ་སི་རི་ཉ། ཏ། དབུ་ཅན་གྱི་ཚུགས་རིང་གི་ཏ། དང་པོ། གཉིས་པ། ཨ་ཙི། གཉིས་པོ་དེ་ཏ་ཏ་ཁ་ཐུག་ཟུག་གི་འདུག་དེ། འོ་ཡ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དེ་ནས་ཚུགས་རིང་ཏ། དང་པོ། གཉིས་པ། གསུམ་པ། བཞི་པ། ཏ། ཐ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ཐ་བྱས། ཚུགས་རིང་གི་ཐ་བྱས། མཚུངས་རྟགས་བྱས། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། དབུ་ཅན་གྱི་ཐ་བྱས། དེ་ནས་ད། ཚུགས་རིང་གི་ད། དང་པོ། གཉིས་པ། གསུམ་པ། དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ད་དཔེ་རྐང་པ་རིང་པོ་དེ་གི་ད། རྐང་པ་ཐུང་ཐུང་དེ་ང་། ན། དང་པོ། འདུག་སེ་བྲིས། ན། གཉིས་པ། འདུག་སེ་བྲིས། གསུམ་པ། བཞི་པ། ལྔ་པ་ཅུ་རུ་རྒྱབ། དྲུག་པ། ཚེག་ཐུང་བྲིས། མཚུངས་རྟགས། ན། དབུ་ཅན་གྱི་ན། དང་པོ། གཉིས་པ། གསུམ་པ། ན། དེ་ནས་པ། ཚུགས་རིང་གི་པ། དང་པོ། གཉིས་པ། གསུམ་པ། པ་འདུག་སེ་བྲིས། མཚུངས་རྟགས་འདི་གཅིག་པ་ག་རེ་ཡིན་ཟེར་གྱི་ཡོད་ཟེར་ན། དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། པ། ཕ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། པ། ཕ། ཕ། དེ་ནས་དབུ་ཅན་གྱི་ཕ་ག་འདྲ་འབྲི་གི་འདུག་དང་པོ། གཉིས་པ། གསུམ་པ། བཞི་པ། པ་གཅིག་པ་གཅིག་རྐྱང་བྱས། འདི་ནི་ཚེག་ཐིམ། ཕ། དེ་ནས་ཚེག་ཐུང་གཅིག་བྲིས། ཕ། འོ་ཡ། ཕ། ཕ་བྲིས་ཚར་རྗེས་ལ། དེ་ནས་པ་ཕ་བ། ཚུགས་རིང་གི་བ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་ནི་བ་ཚར་རེད། མཚུངས་རྟགས་བྱས། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། བ་བྱས། མ། ཚུགས་རིང་གི་མ་འདུག་སེ་རེད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་བྱས། མ། མ། མཚུངས་རྟགས་བྱས། དབུ་ཅན་མ། དང་པོ། གཉིས་པ། གསུམ་པ། བཞི་པ་བྱས། མ། མ། ཙ། དང་པོ། ཚུགས་རིང་གི་ཙ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཙ་བྱས། མཚུངས་རྟགས་བྱས། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ་བྱས། ཙ་བྱས། དེ་ནས་ཚུགས་རིང་གི་ཚ། ཚུགས་རིང་ཁོ་ཚོར་ཤེས་དགོས་ཡོད་རེད་བ། ཚ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཚ། ཚ། དབུ་ཅན་གྱི་ཚ། ཅ་དེ་གཅིག་པ་གཅིག་རྐྱང་། དང་པོ། གཉིས་པ། གསུམ་པ། བཞི་པ། འདི་ཆ་རེད་བ། འདི་ཚ་ལ། ཚ་ལ་ཏ། ཚ་ཆ་རེད། ཚ། དེ་ནི་ཛ། ཚུགས་རིང་ཁྱེད་རང་ཚོ་ཤེས་དགོས་རེད་བ། ཛ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཛ་བྱས། དེ་ནས་དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ཛ་བྱས། དེ་ནས་ཚུགས་རིང་གི་ཝ། དང་པོ། གཉིས་པ། ཁ་དེ་གཅིག་པ་གཅིག་རྐྱང་བྲིས་དགོས་རེད། ཁ། གསུམ་པ། འདི་འདྲ་བྲིས། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཝ། ཝ། ད་ཚུགས་རིང་གི་ཝ་ག་འདྲ་བྲིས་འདུག་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཝ། ཞ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཞ། དེ་ནས་དབུ་ཅན་གྱི་ཞ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཞ་བྱས། དེ་ནས་ཟ། ཟ་དེ་འདྲ་པོ་འདྲ་པོ་ཡོད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཟ། དེ་ནས་མཚུངས་རྟགས་དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ཟ་བྱས། ཟ་རང་རྐྱ་རེད་དོ། གཅིག་པ་གཅིག་པ་འདྲ་པོ་འདྲ་པོ་རེད་དོ། ཟ་བྱས། ནས། འ། ད་ཚུར་རིང་གི་འ། དང་པོ། གཉིས་པ། གསུམ་པ། བཞི་པ། འ། དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། འ་བྱས། དེ་ནས་ཚུར་རིང་གི་ཡ། དང་པོ། གཉིས་པ། གསུམ་པ། བཞི་པ། མཚུངས་རྟགས་བྱས་ཡ། དབུ་ཅན་གྱི་དང་པོ། གཉིས་པ། གསུམ་པ། བཞི་པ། ཡ་བྱས། འ་ཡ། ར། དེ་ནས་ཚུར་རིང་གི་ར། དང་པོ་བྱས། གཉིས་པ། གསུམ་པ། བཞི་པ། ར། དབུ་ཅན་གྱི་ར་དང་པོ། གཉིས་པ། གསུམ་པ། བཞི་པ། ར། དེ་ནས་ལ་བྲིས། ཚུར་རིང་གི་ལ་དུ་དང་པོ་འདི་འདྲ་བྲིས། གཉིས་པ། གསུམ་པ། བཞི་པ། ལྔ་པ། ལ་བྱས། དེ་ནས་དབུ་ཅན་གྱི་ལ། འ་དེ་གཅིག་པ་གཅིག་རྐྱང་དང་པོ།